འབྱུང་བ་མ་འོངས་པ་ཆེན་པོ་ཆགས་དུས་སྐབས་ལ་ཡང་བོད་ཆེད་དུ་རྐང་རྩེད་སྤོ་ལོའི་རུ་ཁག་ནང་འཛུལ་ཟེར། Football not only helped me find my voice, but helped me to express it as well. Football is more than a game. It teaches hard work, discipline, and perseverance. An empowered woman is born through women's football. གོམས་གཤིས་ཡག་པོ་རག་གི་རེད་མི་དང་གོམས་གཤིས་སྡུག་ཅག་ནི་ཐར་བ་ཡིན་ན་རང་བཞིན་མེད་པའི་ཡག་པོ་རག་ས་རེད། རྩེད་མོ་རྩེ་མཁན་ཅིག་ན་རང་བཞིན་མེད་པའི་གི་ཐ་མག་ཉོ་མ་ཐུབ་ཀྱི་རེད། ཆང་རག་ལག་པ་འཆང་གི་མ་རེད། ག་ཅི་ན་ཁོ་གཟུགས་པོ་དགོས་རེད་བ། དེ་ནས་ཐར་གྱི་རེད། རེད་བ། གལ་ཆེ་ཤོས་དེ་དུས་ཚོད་རེད། ཞོགས་ཀས་འཛིན་གྲྭ་འགྲོ། དེ་ནས་ལས་ཀ་འགྲོ། དེ་ནས་བར་ལ་འགྲོ་གི་ཡིན་པས། དེ་ནས་རྩེད་མོ་རྩེ་ག་འགྲོ་གི་ཡིན་པས། མཐའ་མ་དེ་རྩེད་མོ་རྩེ་ག་འགྲོ་གི་རེད་བ། ཨ་ནི་བར་འགྲོ་ཡ་རག་མ་སོང་། ད་ངས་བར་སྡུག་ཅག་ནས་ཞུ་གི་མེད། ད་ཡང་མ་ཞུ་བ་རང་གོམས་གཤིས་ལ་ལྟ་འདི་ད། གོམས་གཤིས་ཡག་པོ་ཅིག་རག་ཡ་ལ་རྩེད་འགྲན་གྱིས་དཔེ་ཕན་ཐོགས་ཀྱི་རེད། སྔོན་མ་ང་རང་ཚོ་སངས་རྒྱས་གསུངས་པ་ནང་བཞིན་རེད། སངས་རྒྱས་པ་ཡིན་ནའི་གཟུགས་པོ་འདི་གྲུ་གཟིངས་རེད། རྩེད་མོ་རྩེ་བ་ཡིན་ནའི་གཟུགས་པོ་འདི་གྲུ་གཟིངས་རེད། གཟུགས་པོ་འདི་མེད་ན་ཚར་ད། འོན་ཀྱང་གཟུགས་པོ་ཧང་སང་ཡ་གི་རྩེད་འགྲན་ལ་དབྱིངས་ཡོད་པ་ཡིན་ན་རང་བཞིན་མེད་པའི་གི་ཕྲུ་གུ་འདི་ཁ་ལག་ཟ་ཡས་ནི་རེད། དགོང་དག་ཉལ་ཡས་ནི་རེད། ཨ་ནི་ཐ་མག་ག་རེ་ནག་པོ་ལྗང་ཁུ་སེར་པོ་ག་རེ་བཏུང་གི་ནས་ཅེ་བཏུང་གི་ཁོ་ར་མ་རེད། ཁོ་དངངས་སྐྲག་ཅིག་སྐྱེ་གི་རེད་བ། དེ་གི་ཨ་ནི་ང་ཚོ་སྤྱི་ཚོགས་ལ་ཧང་སང་ཡས་གི་ད་ག་རེ་ཟུར་ནི་ཁོ་རང་ཕན་ཡང་ཡུལ་ཡག་པོ་ཐོགས་ཡོད་རེད། དེ་བཞིན་ཚང་མ་ཕྱག་ཞིག་དང་པོ་ནང་ཞུ་ཡས་ཡིན། ད་ང་ཚོའི་ད་ལྟ་རྩེད་མོ་འདི་བཙུགས་ནས་ད་ད་ཅི་ཚོགས་གཙོ་ལགས་གསུངས་པ་ནང་བཞིན་ལོ་འཁོར་གྱི་ཡོད་མ་རེད། ལོ་འདིའི་ནང་ལོགས་ལ་ལས་རིམ་འདྲ་བོ་འདི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་ཕ་མ་80་100་ཟེར་ན་ང་ཚོ་ཡིག་བཏང་བཞག་ཡོད་རེད། དེ་རྒྱབ་སྐྱོར་བྱེད་ག་ཕེབས་རོགས་གྱིས། ཨ་ནི་རྩེད་མོ་རྩེ་ག་ཡོང་དུས་ནི་ཕྲུ་གུ་60 70 50་དེ་འདྲས་སླེབས་ཀྱི་ཡོད་རེད། ཨ་ནི་རིན་པ་ཟེར་གས་ཕུལ་དགོས་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་གཙོ་བོ་ང་ཚོ་ད་ཨིན་ཇི་ཐོག་ལ་ནི་ཀོ་ཆི་ལབ་རོ། རྩེད་མོ་བསླབ་མཁན། རྩེད་མོ་ཐོག་ལ་ཤེས་མཁན། རྩེད་མོ་ཐོག་ལ་དགའ་ཞེན་ཡོད་མཁན་ཀརྨ་ཡེ་ཤེས་ལགས་རེད། ད་ནང་བཞིན་སྐལ་བཟང་ལགས་རེད། ད་ནང་བཞིན་ང་ཚོ་རྒྱབ་ལོགས་དེ་ངའི་ལས་རོགས་དེ་འདྲ་ཡོད། ཚང་མ་ཡི་ཐུགས་འགན་བཞེས་ནས་ཕྲུ་གུ་རྒན་པ་མང་པོ་འབྱོར། ད་དེ་ད་ལྟ་དུག་ལོག་སྟོད་གོས་གོན་བསྡད་པ་དེ་རེད། ཚང་མ་ཡི་འགན་འཁྱེར་ནས་ད་ལྟ་ཚོགས་པ་དེ་བཙུགས་རེད་ད། ཨ་ནི་ད་ནང་བཞིན་ང་ཚོ་ཕྲུ་གུ་ཡ་རྒན་པ་དེ་ལ་ཡ་ཕྱི་ལོགས་ལ་ཡ་འདུག་ག་འགྲོ་གི་རེད། ད་དེ་འདྲའི་གི་ཅིག་གི་འགྲོ་སོང་ང་ཚོ་གི་འགྲོ་སོང་གང་ལ་གང་འཚམ་ཅིག་ང་རང་ཚོ་རྒན་པའི་གི་ཚང་མ་ཡི་འགོ་ཁྲིད་ནས་འགྲོ་གི་རེད། ཡིན་པ་ནས་ད་ལན་ད་ང་ཚོ་ཅིག་སྤྱི་པ་ལ་ཕན་གི་རེད་བསམ་ནས་ང་ཚོ་འདི་འདྲས་ཅིག་གོ་སྒྲིག་བྱེད་རེད། ད་ཡིན་ནའི་མི་མ་སླེབས་པ་དེ་ལ་བློ་ཕམ་ཡོད་ཞུ་ཡས་ཡིན། ཡིན་པ་ཡིན་ནའི་ང་ཚོ་དུས་ནམ་ཡང་སེམས་ཤུགས་ཆག་གི་མེད། ཨ་ནི་ཕྲུ་གུ་རྩེད་མོ་རྩེ་མཁན་ན་ཡིན་ནའི་ཕྲུ་གུ་ད་ལྟ་དེ་རིང་ཁོང་ཚོ་སྦྱོང་བརྡར་འགྲོ་བཞིན་ཡིན་ནའི་དེ་སླེབས་སོང་བ། ཨ་ནི་བསམ་བློ་ཡག་པོ་ཞིག་བཏང་ནས་ང་ཚོ་མ་འོངས་པ་ག་འདྲས་ང་ཚོ་ཅིག་ཕྲུ་གུ་དེ་ཚོ་བོད་པའི་ཕྲུ་གུ་གཅིག་ལ་རུབ་ཐུབ་ནས་ཨ་ནི་ཅིག་བོད་པའི་མིང་ཅིག་འཁྱེར་ནས་ཕྱི་ལོགས་འགྲོ་ཡ་རེད། རྩེད་མོ་རྩེ་ཡ་ན་སྡིངས་ཆ་འདི་འདྲས་ཅིག་ཨ་ནི་དེ་ལ་ཡོད་སྐྱོ་ནིའུ་ཡོག་ནང་ལ་ཡོད་སྐྱོ་བོད་པ་ཚོ་སྔོན་མ་ཡིན་ན་འདི་འདྲས་སྡིངས་ཆ་ཡོད་མ་རེད། ད་ལྟ་དེ་ཚོ་ཚང་མ་མཉམ་དུ་རྩེ་ནས་ང་ཚོ་འདུག་སེ་འགྲོ་ཐུབ་ཡས་ཀྱི་མུ་མཐུད་ནས་དེ་ལ་དགོངས་པ་བཞེས་རོགས་བྱེད་ལབ་ཡིན། རྩེད་མོ་རྩེ་མཁན་རེད། ད་ནང་བཞིན་མི་མང་ཡིན་པ་ཡིན་ན་རེད། རྩེད་མོ་ལབ་ཡ་དེ་སྤྱིར་བཏང་ནས་གལ་ཆེན་པོ་ག་ཚོད་ཡིན་མིན་ད་ངས་ཞུ་དགོས་མ་རེད། འཛམ་བུ་གླིང་ག་བ་ཡིན་ནའི་རྩེད་མོ་གི་འདི་འདྲས་ཀྱི་འགྲོ་སྟངས་ཅིག་ཡོད་རེད། ད་དེ་རིམ་པས་ཞུ་མོ་བ་བྱས། ད་ད་ནང་བཞིན་ང་ཚོ་གི་ད་ཊེ་བལ་ཊེ་ནིས་བཙུགས་ཡོད་རེད། ཕོ་གསར་མང་པོ་ཅིག་ང་ཚོ་ལ་ཡ་རྒྱབ་སྐྱོར་བྱས་ནས་ཚང་མ་གི་དང་བླངས་བྱས་ནས་རོགས་པ་བྱེད་ཡག་སླེབས་འདུག་ཨ་ནི་ད་ནང་བཞིན་རྩེད་མོ་ཐོག་ལ་ད་རིང་ཆ་བཞག་པ་ཡིན་ན་ཆུ་ཚོད་12་ནས་ཆུ་ཚོད་10་པ་ནས་12་བར་དུ་ང་ཚོ་གི་ཕྲུ་གུ་སྦྱོང་བརྡར་བསླབ་སྐོར། ད་ནང་བཞིན་ཕ་མ་དེ་ཚོ་ཕྲུ་གུ་དེ་ཚོ་དཔེ་མི་སྲིད་ཊེ་ནིང་ཡག་པོ་སྤྲད་སོང་བ། དེ་ཚོ་ཚང་མ་ཅིག་ཕན་ཐོགས་ཡོད་ལས་ཀ་ཅིག་ཡིན་པ་ང་ཚོ་ཧ་གོ་གི་ཡིན་པ་ཡིན་ནའི་དཔལ་འབྱོར་མེད་པ་ཡིན་ན་ཨ་ནི་ང་ཚོ་དཀའ་ལས་ཞེ་པོ་ཁག་པོ་ཆགས་ཀྱི་ཡོད་རེད། ངས་སྔོན་མ་ལབ་ཡོད། ལོ་གསར་སྐབས་དེ་ང་ཚོས་སྡིངས་ཆ་བཟོས་ཡོད་རེད། སྡིངས་ཆ་དེ་བེད་སྤྱོད་བཏང་མ་བཏང་མི་མང་ལག་པ་ཡོད་རེད། ཨ་ནི་རྩེད་མོ་རྩེ་མཁན་ལག་པ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་འགན་མ་འཁྱེར་པ་ཡིན་ན་ང་ཚོ་ག་ཚོད་བར་དུ་བྱེད་ཐུབ་རེད། འོ་འདི་རེད། ད་དོན་དག་འདི། ཨ་ནི་ད་ལྟའི་འདིར་ཕེབས་པ་ཚང་མ་ཡང་ཕྲུ་གུ་ནང་གི་ཕ་མ་མང་པོ་དཔེ་ལེགས་ཤིག་རེད་བ། འདི་ཚང་མ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་མང་པོ་བཤད་ཡས་ཡིན་ན་གོ་སྐབས་དུས་ཚོད་ཟིན་གྱི་མེད། ཨ་ནི་འདིར་སླེབས་མཁན་ཚང་མ་ང་ཚོ་རྒྱུན་ལས་རེད། ད་ནང་བཞིན་རྩེད་མོ་རྩེ་མཁན་རྒན་པ་ཚང་མ་གི་ཚབ་ཞུས་ནས་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། Thank you so much. ག་རེ་ཟེར་དགོས་རེད། བྱ་དགའ་དཔེ་མི་སྲིད་ཡག་པོ་ཡོད་རེད། བྱ་དགའ་གི་དངོས་གནས་དྲང་གནས་ཀྱི་ཁྲོམ་ར་གི་མ་གནས་ཞུས་པ་ཡིན་ན་སྒོར་མོ་3000་ཙམ་ཡོད། ངའི་མིང་ཤོ་ཀར་ཁན་ཚེ་ཀ། ཤོ་ཀར་ལགས། ཨང་ཀི་གསུམ་པ་དེ་ཡང་རྒྱག་རོགས་གནང་ཞུ་ཡིན། ཤུགས་རྒྱག་སོང་། ཨོ་ཁེ། 01162. 01162. Check in, cross check. Okay. 0011662205. ཨོ་ཁེ། རེད་ཤག་ཨང་ཀི་གསུམ་པ། ཨོ་ཁེ། Thank you, boss. Thank you. Next གང་ཡིན་ན། ཨོ་ཁེ། ཨང་ཀི་གཉིས་པ། ཨང་ཀི་གཉིས་པ། Thank you, ལ་ལ། Thank you. Okay, number. 01165. Oh, 01165. 01165. 01165. Yep, right. Thank you. ཡ་སོ་ཚང་མ་ཕྱག་འཚལ་རོགས་གནང་། Okay, last. རྣམ་པ་ལ་ཐུག་ཡོད། Okay. Zero. Oh. Okay. 0128. 4. 01284. 01284, let me check. 0011228844. རེད་ཤག་ཡ་སོ། Congratulations. Yeah. Oh, yes, yes. Okay, thank you so much. ཐུགས་རྗེ་ཆེ་ལབ་ས་གཙོ་བོ་འདྲ་བོ་དེ། ད་ཅི་གོང་དུ་བརྙན་ཐུང་གི་ལམ་ནས་སྤྱན་འབུལ་ཞུ་བ་དང་། དེ་ག་ནང་བཞིན་རྩེད་རིགས་སྡེ་ཚན་གྱི་འབྲེལ་ཡོད་འགན་འཛིན་རྣམ་པ་གིས་ཐུགས་རྗེ་གསུང་བ་ནང་བཞིན་བྱས་ནས། དེ་རིང་ཐེངས་དང་པོ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་རྩེད་རིགས་སྡེ་ཚན་གྱི་དཔལ་འབྱོར་འདུ་འགོད་ཀྱི་མཚན་ཚོགས་དེ་ཐེངས་དང་པོ་ཐོག་བྱས་ནས་འཚོགས་ཀྱི་ཡོད་རེད། ད་ཐེངས་དང་པོ་འཚོགས་ཀྱི་ཡོད་པ་སོང་ཙང་ཨ་ནི་མི་ཡང་ག་ལ་གང་འཚམ་མང་པོ་ཕེབས་བཞག་ཕེབས་མཁན་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་གནང་བྱས་ནས་ཞུ་ཡ་ཡིན། རྩ་བའི་དེ་རིང་མཛད་སྒོ་དེ་ཆུ་ཚོད་ཁ་ཤས་ཀྱི་རེད་དེ། ཨ་ནི་འབྲེལ་ཡོད་རྩེད་རིགས་སྡེ་ཚན་གྱི་ལས་བྱེད་རྣམ་པ་དང་། ཨ་ནི་སྤྱི་འཐུས་ཚོགས་པའི་རྒྱུན་ལས། ཨ་ནི་ཅིག་ཟླ་བ་ཁ་ཤས་ཅིག་དང་ཉི་མ་མང་པོ་ཅིག་ལ་བསམ་བློའི་ནང་ལ་གྲ་སྒྲིག་འདྲ་བོ་བྱེད་ཡ་འདྲ་བོ་དང་། ཨ་ནི་ལས་ཀ་འདྲ་བོ་མང་པོ་ཅིག་བྱས་བཞག་ཡོད་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ཕྱོགས་གཅིག་ལྟ་དུས་དེ་ལ་ཡང་མི་ཞེ་དྲག་ཕེབས་མི་འདུག་བསམ་བསམ་གི་ཏོག་ཙམ་བློ་ཕམ་བྱེད་སྲིད་པ་འདྲ་བོ་དེ་འདྲ་རེད་དེ། ད་དེ་རིང་ཐེངས་དང་པོ་ཡིན་པ་སོང་ཙང་ཨ་ནི་ང་ཚོ་ག་ལ་གང་འཚམ་གི་ད་ཡག་པོ་རེད་བསམ་བསམ་འདྲ་འདུག་ཡིན་ན་མ་འོངས་པ་ལ་ཡར་རྒྱས་མཐའ་མེད་པ་དང་ཨ་ནི། ད་དེ་རིང་གི་མཚན་ཚོགས་ཚོགས་པའི་གི་ཉམས་མྱོང་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་མ་འོངས་པའི་དུས་ལ་ཡག་པོ་ཅིག་གོ་སྒྲིག་གནང་ཐུབ་ཡ་ད་དེ་འདྲའི་གི་ཐོག་ལ་ཨ་ནི་ཤུགས་ཏན་ཏན་རྒྱག་གི་རེད། དེ་འདྲ་ཡིན་དུས་ད་དེ་རིང་གཙོ་བོ་རྩེད་རིགས་སྡེ་ཚན་གྱི་འབྲེལ་ཡོད་རྒྱུན་ལས་རྣམ་པ་གི་ཐོག་ཅིག་ནས་ཐུགས་འགན་ཆེ་བཞེས་བྱས་ནས་ཨ་ནི་དེ་རིང་དེ་མཚན་ཚོགས་ཚོགས་ཡ་དང་ལྷག་པར་དུ་ད་དེ་རིང་མཚན་ཚོགས་འདི་ལ་ཅིག་ནམ་རྒྱུན་ནས་ང་ཚོའི་སྤྱི་འཐུས་ཚོགས་པའི་གི་འབོད་སྐུལ་ཞུ་བ་ནང་བཞིན་བྱས་ནས་གཞས་པ་གཞས་མ་མང་པོ་ཅིག་གིས་ཐོག་ཅིག་ནས་གཞས་དང་ཞབས་བྲོ་རྣམ་པ་ལྷན་རྒྱས་ལ་ཐུགས་སྤྲོ་པོ་ཡོང་ཡག་ཆེད་དུ་ཐོག་ཅིག་ནས་སྤྱན་འབུལ་ཞུས་ཡོད་རེད། འོ་དེ་ཚོ་ཚང་མ་ལ་ཡང་སྙིང་ཐག་པ་ཐུགས་རྗེ་གནང་བྱས་ནས་ཞུ་ཡ་ཡིན། ད་ལྟ་འདི་མཇལ་དར་འབུལ་ཡ་རེད་བཞག་དེ་དང་མཉམ་དུ་ལ་དུས་དང་རྣམ་པ་ཀུན་ཏུ་རྩེད་རིགས་སྡེ་ཚན་དང་བོད་རིགས་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་གནང་མཁན་གྱི་ས་གནས་འདི་ལ་ཡོད་པའི་གི་གཞི་རིམ་རྒྱ་ཆེའི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ག་དུས་ནས་རྒྱབ་སྐྱོར་གནང་མཁན་དང་དེ་འདྲ་མང་པོ་ཅིག་ཡོད་རེད། ཁྱེད་རྣམ་པ་ཚང་མ་ལ་ཡང་སྙིང་ཐག་པ་ཐུགས་རྗེ་གནང་བྱས་ནས་ཞུ་ཡ་དང་། དེ་རིང་གི་མཛད་སྒོ་འདི་གི་མགོ་མཇུག་བར་གསུམ་དུ་དངོས་ཤུགས་བརྒྱུད་གསུམ་ལ་ཕྱག་རོགས་གནང་མཁན་ཨ་ནི་དང་བླངས་དང་ལས་ཀ་བྱེད་མཁན་ཚང་མ་ལོག་ལ་ཡང་སྙིང་ཐག་པ་ཐུགས་རྗེ་གནང་བྱས་ནས་ཞུ་ཡ་ཡིན།